རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་22་ཕྱི་མ་དང་། ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་21་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས་སྲིད་འཛིན་གྱི་ལས་འཁུར་དམ་འབུལ་ཞུས་པར་དཔལ་ལྡན་ཚོགས་གཙོ་མཆོག་གིས་འཚམས་འདྲི་ཞུས་པའི་སྐོར་དང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ནས་སུད་སིར་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཨི་ནུ་ཨི་མ་ས་ཀ་ཏ་ལགས་ཀྱིས་བོད་བརྒྱུད་ནང་བསྟན་ལ་སློབ་གཉེར་གནང་བའི་ཉམས་མྱོང་སྐོར་གྱི་གསུང་བཤད་ལས་རིམ་གོ་སྒྲིག་ཞུས་པའི་སྐོར། བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་དང་འཆི་མེད་རྡོ་རྗེ་ལགས་ཀྱིས་ཀྲུ་ཀྲིང་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་སླར་ཡང་ཨ་རིའི་སྲིད་འཛིན་དུ་བདམས་ཐོན་གྱིས་ཁ་སང་ཕྱི་ཚེས་20་རེས་གཟའ་ཟླ་བའི་ཉིན་ལས་འཁུར་དམ་འབུལ་ཞུས་པར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་འདུག། དེ་ཡང་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ནང་ཨ་རི་རྒྱལ་ཁབ་ནི་བོད་མིའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་ལ། རྒྱལ་སྤྱིའི་ཐོག་ལ་བོད་དོན་ཐོག་ལ་གླེང་སློང་གནང་མཁན་ཞིག་ཀྱང་ཡིན་པ་གསུངས་འདུག། ཨ་རིའི་སྲིད་གཞུང་ནས་དེ་ལྟར་བོད་དོན་ལ་རྒྱབ་སྐྱོར་གནང་བ་དེ་ཡིས་ཨ་རི་རྒྱལ་ཁབ་འདི་བཞིན་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཆེ་མཐོང་བཅས་སྲུང་སྐྱོབ་གོང་འཕེལ་ཤུགས་ཆེ་གནང་མཁན་ཞིག་ཡིན་པ་མཚོན་གྱི་ཡོད་སྐོར་གསུངས་པ་དང་འབྲེལ། སྲིད་འཛིན་ཊམ་མཆོག་གི་དབུ་ཁྲིད་འོག་མུ་མཐུད་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་ལོ་ཡུན་ནང་ལ་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་དང་ཁྱབ་ཁོངས་མི་མང་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། སྲིད་འཛིན་གསར་པའི་དབུ་ཁྲིད་འོག་ལ་བོད་དོན་ཐོག་ལ་སྔར་ལྷག་མཉམ་ལས་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་སུད་སི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཕྱི་ཚེས་16་དང་17་ཉིན་ཨི་ཊ་ལིར་གཞུང་འབྲེལ་ལས་དོན་ཁག་ཅིག་བསྐྱངས་ཏེ། ཐེངས་འདིའི་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག། དེ་ཡང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཨི་ཊ་ལི་རྒྱལ་ས་རོམ་དུ་ཨི་ཊ་ལི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲེ་ཌི་པྲ་མོ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ལིའོ་ཏེར་ཛི་ལགས་ཀྱི་དྲུང་ཆེ་མ་ཏེའོ་ཨན་ཇི་ལོ་ལགས་དང་། ནང་བཞིན་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་གཞོན་པ་ཟུར་པ་སྐུ་ཞབས་ཇཱ་ནི་ཝེར་ནེ་ཏི་ལགས་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ཉེ་ཆར་བོད་ནང་གི་ས་ཡོམ་སྐོར་དང་འབྲེལ། རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན་ཐེབས་བཞིན་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་དང་། ནང་བཞིན་སྐུའི་གོ་སྟོན་སྲུང་བརྩི་གྲ་སྒྲིག་སྐོར་ལ་འགྲེལ་བརྗོད་སོགས་གནང་འདུག། གཞན་ཡང་ཉིན་དེ་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཨི་ཊ་ལི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་མ་ལ་ཝ་སི་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཞིང་། གྲོས་ཚོགས་འཐུས་མི་ཁོང་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། མཇལ་མོལ་སྐབས་སུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་མ་ལ་ཝ་སི་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས་རྗེས། བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག། ཐེངས་འདིའི་མཇལ་མོལ་སོ་སོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་ལྷན་དུ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་། ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཞོན་ཉི་མ་དོན་གྲུབ་ལགས་ལྷན་བཅར་ཡོད་པ་རེད། ཡང་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ནས་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཉེ་ལམ་ཕྱི་ཚེས་18་ཉིན་སུད་སི་ནས་དབུ་འཛུགས་ཀྱིས་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་སུད་སིར་གནས་སྡོད་རང་རིགས་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། གསུང་བཤད་ལས་རིམ་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་དངོས་དོན་རྒྱ་མཚོ་ལགས་དང་ཚོགས་གཞོན་སྐལ་བཟང་རྣམ་རྒྱལ་ལགས་ཚོགས་ཞུགས་གནང་འདུག། གཞི་རྩའི་སྤྱི་འཐུས་རྣམ་གཉིས་ནས་མུ་མཐུད་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་དང་ཨོ་སི་ཀྲི་ཡ། སྦེལ་ཇམ། ཧྥ་རན་སི་བཅས་ཡུ་རོབ་རྒྱལ་ཁབ་གཞན་ཁག་ཏུའང་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཡུལ་དེའི་མང་ཚོགས་ཁྲོད་ལ་བོད་དོན་གོ་རྟོགས་ལས་འགུལ་ལ་དམིགས་ཏེ། ཉེ་ལམ་ཕྱི་ཚེས་19་ཉིན་ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཨི་ནུ་ཨི་མ་ས་ཀ་ཏ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་བརྡ་སྤྲོད་ཟབ་ཁྲིད་ཐོག་ལ་མཉམ་ཞུགས་ཀྱིས་སློབ་གཉེར་གནང་བའི་ཉམས་མྱོང་སྐོར་གྱི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། གསུང་བཤད་ལས་རིམ་འདིའི་ཐོག་ལ་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གཞོན་སྐྱེས་ཨི་ནུ་ཨི་མ་ས་ཀ་ཏ་ལགས་ནས་ཉི་ཧོང་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་སྐད་ཡིག་འཛིན་གྲྭའི་ནང་ལ་མཉམ་ཞུགས་ཀྱིས་བོད་ཀྱི་སྐད་ཡིག་ལ་སློབ་གཉེར་གནང་ཞིང་། དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་བརྡ་སྤྲོད་ཟབ་ཁྲིད་ཐོག་ལ་མཉམ་ཞུགས་ཀྱིས་སློབ་གཉེར་གནང་བའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་གནང་འདུག། ཊོག་ཀིའོ་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཨི་ནུའི་མ་ས་ཀ་ཏ་ལགས་ཀྱིས་ཐོག་མར་བོད་ནང་ས་ཡོམ་གྱི་གོད་ཆག་འོག་གནོད་སྐྱོན་ཕོག་པ་རྣམས་ཀྱི་ཆེད་དུ་ཤེས་རབ་སྙིང་པོ་གསུང་འདོན་གནང་སྟེ། ཁོང་རང་ཉིད་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་སློབ་གཉེར་གནང་བའི་ཉམས་མྱོང་དང་བསླབ་གཞིའི་སྐོར་ལ་འགྲེལ་བརྗོད་གནང་ཞིང་། བོད་བརྒྱུད་ནང་བསྟན་གྱི་ནང་ཆོས་སློབ་ཁྲིད་ཐབས་ལམ་ལ་ཡི་རང་བསྔགས་བརྗོད་གནང་འདུག། གསུང་བཤད་ལས་རིམ་འདི་བཞིན་ཉི་ཧོང་སྐུ་ཚབ་དོན་ཁང་གི་ལས་བྱེད་ཧ་ས་ཀ་ཝ་ལགས་ཀྱིས་གཙོ་སྐྱོང་དང་སྦྲགས། ཚོགས་བཅར་བ་རྣམས་ལ་སྐུ་ཚབ་དོན་ཁང་གི་ངོ་སྤྲོད་དེབ་ཆུང་འགྲེམས་སྤེལ་གནང་འདུག། བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་དང་འཆི་མེད་རྡོ་རྗེ་ལགས་ཀྱིས་ཀྲུ་ཀྲིང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་16་ཉིན་ལ་རྒྱ་གར་བྱང་ཕྱོགས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ལས་ཚབ་རྩིས་པ་དོན་གྲུབ་དཔལ་མོ་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་ཚུལ་ཁྲིམས་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྦིར་བོད་ཚོགས་ས་གནས་འགོ་འཛིན་ཀརྨ་རྣམ་རྒྱལ་ལགས་ཀྱིས་སྤྲོད་དཔང་གནང་འདུག། ཡང་ཁ་སང་ཕྱི་ཚེས་20་ཉིན་ལ་རྒྱ་གར་བྱང་ཤར་ཀྲུ་ཀྲིང་ས་གནས་འགོ་འཛིན་བདེ་ཆེན་དབང་པོ་ལགས་དང་ཚབ་གསར་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏི་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས་ཀྱིས་སྤྲོད་དཔང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།